ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་10པའི་ཚེས་30རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་བཟོ་ལས་འཆར་འགོད་པ་རྣམས་ཀྱིས་བོད་ཀྱི་ཆུ་བོ་བྱང་ཕྱོགས་སུ་འདྲེན་རྒྱུར་ཚོད་ལྟ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་གནས་ཚུལ་ཐོན་པ་ཡིན་ན། རྒྱ་ནག་གཞུང་གིས་སྐམ་ཤས་ཆེ་བའི་ཤིན་ཅང་ཡར་རྒྱས་འགྲོ་བའི་ཆེད་དུ། བོད་ཀྱི་ཆུ་བོ་ཡར་ཀླུང་གཙང་བོ་ལྷོ་ནས་བྱང་དུ་འདྲེན་རྒྱུའི་འཆར་གཞི་ཡོད་ཅིང་། འཆར་གཞི་དེ་ལམ་ལྷོང་བྱུང་ན། བོད་ཁུལ་གྱི་རི་ཀླུང་མང་པོའི་ཁོག་ཏུ་ཕུག་ལམ་བཟོས་ནས། རིང་ཚད་ལ་སྤྱི་ལེ་1000ཙམ་ཡོད་པའི་ཕུག་ལམ་བརྒྱུད་ནས་ཡར་ཀླུང་གཙང་བོའི་ཁ་བསྒྱུར་བའི་འཆར་གཞི་ཡོད་པ་རེད། འཆར་གཞི་དེ་ལམ་འགྲོ་བྱུང་མིན་ཚོད་ལྟ་བྱེད་ཆེད། སྤྱི་ཟླ་8པའི་ནང་ནས་འགོ་བརྩམས་ཏེ། ཡུན་ནན་ཞིང་ཆེན་གྱི་ནང་དུ་རི་བོ་མང་པོའི་ཁོག་ཏུ་སྦུག་ལམ་བཟོ་འགོ་བརྩམས་འདུག་ས་གནས་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ཡིན་ན། རིང་ཚད་ལ་སྤྱི་ལེ་600ཙམ་གྱི་སྦུག་ལམ་ཞིག་བཟོ་རྒྱུ་ཡིན་པ་དང་། ཞེང་ཁའི་ཆེ་ཆུང་ལ་མགྱོགས་ཚད་མཐོ་བའི་མེ་འཁོར་གཉིས་ཆུད་པའི་ཤོང་ཚད་ཡོད་པར་བཤད་འདུག་ཡང་ཞིབ་འཇུག་པས་བཤད་པ་ཡིན་ན། ཡུན་ནན་གྱི་ཚོད་ལྟ་འདིས་བོད་དུ་ཕུག་ལམ་བཟོ་དུས་ཐབས་ལམ་དང་ལག་ཆ་གང་དགོས་ཤེས་རྟོགས་ཐུབ་རྒྱུར་ཕན་ཐོགས་པོ་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་ཉམས་ཞིབ་པ་དེ་ཚོས་བཤད་པ་ཡིན་ན། སྐྱེ་ཁམས་ཁོར་ཡུག་ལ་འགྱུར་བ་ཆེན་པོ་གཏོང་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་གི་དམིགས་བསལ་ཞིབ་དཔྱོད་པས་ཉེས་འཛུགས་བྱས་པའི་གྱོད་གཞི་དང་པོ་དེ་ལ་གཟའ་པ་སངས་ཉིན་ཨ་རིའི་དབུས་གཞུང་གི་བཤེར་དཔང་རྣམས་ཀྱིས་ཆོག་མཆན་ཐོབ་སྟེ། ཨ་རིའི་འོས་བསྡུ་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མིན་ལ་མུ་མཐུད་དུ་ཞིབ་དཔྱོད་བྱ་རྒྱུ་ཡིན་འདུག་དེ་རིང་གནས་ཚུལ་ཐོན་པ་ཡིན་ན། སྲིད་འཛིན་ཁྲོམ་གྱི་འོས་བསྡུའི་དྲིལ་བསྒྲགས་འགན་འཛིན་ཟུར་པ་ཕོལ་མ་ནེ་ཧྥོར་ཌི་དང་ཁོང་གི་ཚོང་རོགས་རེག་གེ་ཚི་གཉིས། དབུས་ཉེན་རྟོག་པའི་སྲུང་སྐྱོབ་འོག་ཁྲིམས་ཁང་དུ་སོང་ནས། ར་ཤི་ཡ་ལ་འབྲེལ་བ་བྱས་ཏེ། ཨ་རི་ལ་གནོད་པའི་བྱ་བ་བསྒྲུབས་ཡོད་མེད་གསལ་བཤད་བྱེད་དགོས་བྱུང་ཡོད་པ་རེད། ཨ་རིའི་ནང་གི་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་རྒྱུན་ལས་དྲུང་ཆེ་བསྟན་འཛིན་དོན་ལྡན་གྱིས་ལྐོག་རྔན་བླངས་ཡོད་མེད་ཀྱི་དོན་རྐྱེན་ལ་བརྟེན་ནས། དགེ་རྩ་ཚོགས་པའི་ནང་ནས་འགན་དབང་ཕྱིར་འཐེན་བྱས་ཡོད་ཅིང་། བསྟན་འཛིན་དོན་ལྡན་གྱིས་ཁོང་གི་ཉེས་འཛུགས་དེ་དག་ངོས་ལེན་བྱས་མི་འདུག་དབྱིན་ཇིའི་གྷར་ཌི་ཡན་ཟེར་བའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། གོང་ས་མཆོག་གི་སྐུ་ཚབ་བསྟན་འཛིན་དོན་ལྡན་གྱིས་ལྐོག་ཟ་རུལ་སུངས་བྱས་ཡོད་པ་དེ། ཨ་རིའི་སི་ཡ་ཁྲལ་ནས་ཡིན་པའི་ཚོང་བ་ཌེ་ནི་ཡལ་ཁ་རན་ཛི་ལན་གྱིས་བཤད་འདུག་སྤྱི་ཟླ་10པའི་ཚེས་5འི་ཉིན་གྲྭ་བ་བསྟན་འཛིན་དོན་ལྡན་གྱིས་གོང་ས་མཆོག་གི་སྐུ་ཚབ་བྱས་པའི་འགན་དབང་དེ་ཕྱིར་བསྡུ་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡང་གྲྭ་བ་བསྟན་འཛིན་དོན་ལྡན་གྱིས་ཁོང་ལ་ལྐོག་ཟའི་གནས་ཚུལ་དེ་འདྲ་ཞིག་ཡོད་པ་ཁས་ལེན་བྱས་མེད་པར་མ་ཟད། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ན་ཡོད་པའི་ཁྲིམས་རྩོད་པ་ཞིག་གླས་ནས། ཁོང་ལ་སྐྱོན་འཛུགས་བྱས་པ་དེ་དག་ཁྲིམས་ཐོག་ནས་རང་སྲུང་བྱེད་བཞིན་པའི་གནས་ཚུལ་ཐོན་འདུག་ཡིན་ན་ཡང་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་ངོས་ནས་རྒྱུན་ལས་གསར་བ་ལ་རྩིས་སྤྲོད་རྩིས་ལེན་བྱ་འཆར་ཡོད་པ་རེད། ཨི་རག་གི་ཁུར་ཌི་ཤི་རང་སྐྱོང་ཁུལ་གྱི་འགོ་ཁྲིད་ཀྱིས་ཁོང་གིས་ལས་གནས་ནས་དགོངས་པ་ཞུས་པའི་རྗེས་སུ། ཁུར་ཌི་ཤི་རང་སྐྱོང་ཁུལ་གྱི་གྲོས་ཚོགས་ཁང་གི་ནང་དུ་མི་སྐོར་ཞིག་གིས་ངོ་རྒོལ་བྱས་ནས། གྲོས་ཚོགས་ཁང་གི་འཐུས་མི་ཁག་ཞིག་ལ་བརྡུངས་ཡོད་པའི་གནས་ཚུལ་ཐོན་འདུག་རང་སྐྱོང་ཁུལ་གྱི་སྲིད་འཛིན་སྦར་ཟ་ནི་ཡིས་བརྙན་འཕྲིན་ནང་དུ་གཏམ་བཤད་བྱས་ཏེ། སྤྱི་ཟླ་11པའི་ཚེས་1ནས་བཟུང་ཁོང་གིས་གོ་གནས་ནས་དགོངས་པ་ཞུ་རྒྱུ་ཡིན་པ་དང་། ཡང་ཁོང་གིས་གྲོས་ཚོགས་འཐུས་མི་རྣམས་ལ་འབོད་སྐུལ་བྱས་ནས། རང་སྐྱོང་ཁུལ་གྱི་སྲིད་འཛིན་གྱི་གོ་གནས་མེད་པར་བཏང་ནས། སྲིད་དབང་ཆ་ཚང་གྲོས་ཚོགས་ཁང་དང་ཁྲིམས་འཛིན་ལྷན་ཁང་། སྲིད་བློན་གསུམ་ལ་ཆ་སྙོམས་ཀྱི་བགོ་བཤའ་རྒྱག་དགོས་པའི་འབོད་སྐུལ་བྱས་འདུག་དེའི་རྗེས་སུ་ཁྲོམ་སྐོར་བ་མང་པོས་སྲིད་འཛིན་སྦར་ཟ་ནི་ལ་རྒྱབ་སྐྱོར་བྱས་ནས། གྲོས་ཚོགས་ཀྱི་ཕྱི་རོལ་དུ་འདུ་འཛོམས་བྱས་ཡོད་ཅིང་། མི་སྐོར་ཞིག་གིས་ཁོང་ཁྲོའི་ངང་ནས་གྲོས་ཚོགས་ནང་དུ་སོང་སྟེ། གྲོས་ཚོགས་འཐུས་མི་ཁག་ཅིག་ལ་བརྡུངས་པར་མ་ཟད། གསར་འགོད་པ་སྐོར་ཞིག་ལ་ཡང་བརྡུངས་ཡོད་པའི་གནས་ཚུལ་ཐོན་འདུག་ཁུར་ཌི་ཤི་རང་སྐྱོང་ཁུལ་གྱི་གནས་བབ་དེ་རང་བཙན་དུ་འགྲོ་རྒྱུ་ཡིན་མིན་མང་མོས་འོས་བསྡུ་བྱས་པའི་རྗེས་སུ། འོས་ཤོག་བརྒྱ་ཆ་92ཀྱིས་རང་བཙན་ལ་འགྲོ་རྒྱུར་འོས་འཕངས་ཡོད་པ་རེད། ཨི་རག་གི་སྲིད་བློན་གྱིས་མང་མོས་འོས་བསྡུ་བྱས་པ་དེ་ནི་ཁྲིམས་འགལ་ཡིན་པ་གསལ་བསྒྲགས་སྤེལ་བར་མ་ཟད། ཁུར་ཌི་ཤི་རང་སྐྱོང་ཁུལ་གྱི་དམག་དཔུང་གིས་བཟུང་ཡོད་པའི་ས་ཁུལ་ཞིག་ཀྱང་ཨི་རག་གཞུང་གིས་དམག་མི་བཏང་ནས་ས་དེ་ཨི་རག་གིས་བཟུང་ཡོད་པ་རེད། ཡང་རང་བཙན་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། སི་པན་གྱི་ཁ་ཏ་ལོ་ཉི་ཡས་རང་བཙན་གསལ་བསྒྲགས་བྱས་ཡོད་ཅིང་། དེ་རིང་གནས་ཚུལ་ཐོན་པ་ཡིན་ན། ཁ་ཏ་ལོ་ཉི་ཡའི་རྒྱལ་ས་རུ་མི་མང་སྟོང་ཕྲག་མང་པོ་འཛོམས་ནས་ཁ་བྲལ་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་འདུག་ངོ་རྒོལ་བ་འདི་དག་གིས། ཁ་ཏ་ལོ་ཉི་ཡའི་ས་གནས་སྲིད་གཞུང་མེད་པར་བཟོ་བའི་སི་པན་གཞུང་གི་འཆར་གཞི་དེ་ལ་རྒྱབ་སྐྱོར་བྱེད་བཞིན་པ་དང་། ཡང་ཁ་ཏ་ལོ་ཉི་ཡའི་སྲིད་འཛིན་གྱིས་བཤད་པ་ཡིན་ན། ཁ་ཏ་ལོ་ཉི་ཡའི་ས་གནས་སྲིད་གཞུང་མེད་པར་བཟོ་དགོས་མིན་དེ་ཁ་ཏ་ལོ་ཉི་ཡའི་ས་གནས་གྲོས་ཚོགས་ཀྱིས་ཐག་གཅོད་དགོས་པ་མ་གཏོགས། སི་པན་དབུས་གཞུང་ལ་དབང་ཚད་དེ་ཡོད་པ་མ་རེད་ཅེས་བཤད་འདུག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་མཛངས་པ་འགྲན་བསྡུར་ཐེངས་དང་པོའི་སྐབས་སུ། འགྲན་ཞུགས་པ་ཕོ་གསར་ཉི་མ་ལ་བོད་ཀྱི་མཛངས་པའི་མཚན་སྙན་ཐོབ་འདུག་འདི་ནི་བོད་ཀྱི་མཛངས་པ་དང་པོ་དེ་ཆགས་ཡོད་པ་རེད། སྤྱི་ལོ་2017ལོའི་བོད་ཀྱི་མཛངས་པའི་མཚན་སྙན་ཐོབ་མཁན་མཛངས་པ་ཉི་མས་ཁོང་འགྲན་བསྡུར་ནང་དུ་ཞུགས་དགོས་དོན་གཞོན་སྐྱེས་ཚོ་ལ་མིག་དཔེ་སྟོན་ཆེད་ཡིན་ཞེས་བཤད་འདུག་ཤེས་ཡོན་དང་ཨ་ནི་འཕྲོད་བསྟེན་ལབ་ཡ་དེ་གཉིས་ཧང་སང་ཡ་གི་གལ་ཆེན་པོ་བརྩི་གི་ཡོད། སོ་སོ་ཡིན་པ་ཡིན་ན། ད་རེས་དངོས་སུ་དེ་ལ་འཛུལ་ཞུགས་བྱེད་ཡ་དེ་ཀྱི་མིག་དཔེ་སྟོན་བྱེད་ཀྱི་ཆགས་པ་ཡིན་ན་བསམ་གྱི་འཛུལ་ཞུགས་བྱས་ཡིན་ར། ཡང་མཛངས་པ་ཉི་མས་ཁོང་གིས་མ་འོངས་པར་རྒྱལ་སྤྱིའི་འགྲན་ཞུགས་ནང་དུ་ཞུགས་ཐུབ་པ་ཡིན་ན། བོད་ཀྱི་དཀའ་སྡུག་དེ་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་འཁུར་ཐུབ་པ་བྱ་རྒྱུ་ཡིན་ཞེས་བཤད་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།